བོད་སྐད་གླེང་སྟེགས་ཐོག་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་གཟིགས་མོ་གཟིགས་མཁན་ཚང་མ་ལ་སྐུ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་9པའི་ཚེས་7རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། ཉི་ཧོང་གི་ཨ་ནི་སྲིད་བློན་ཨི་ཤ་པ་ཁོང་འོས་བསྡུ་རྒྱལ་ཁ་དེ་ཤོར་བྱས་རེད་པ། ཨ་ནི་ཁོ་རང་གི་སྲིད་བློན་གྱི་གོ་གནས་དེ་ནས་དགོངས་པ་ཞུས་པ་རེད། དགོངས་པ་ཞུ་དགོས་པའི་རྒྱུ་མཚན་སོགས་ག་རེ་ཡིན་མིན་གཤམ་ལ་ཐུགས་སེམས་སྤྲོ་བོའི་ངང་ནས་གསན་རོགས་གནང་། ཤིན་ཀུ་རུ་ཨི་ཤ་པ་ཞེས་པ་འདི་ལོ་རྒྱུས་མདོར་བསྡུས་ཞུས་པ་ཡིན་ན། ཁོ་རང་ཡིན་ན་ཆུང་ཆུང་དུས་ར་སྤྱི་ལོ་1957ལོའི་སྤྱི་ཟླ་2པའི་ཚེས་4ཇ་པན་གྱི་གྲོང་ཁྱེར་ཆེ་ཤོས་རེད་པ། རྒྱལ་ས་ཀྲོག་ཡོ་ཞེས་པ་དེ་ལ་འཁྲུངས་བཞག་རེད་པ། ཁོ་རང་འཚར་ལོངས་བྱེད་སའི་ཁྱིམ་ཚང་དེ་ག་འདྲ་འདུག་ལབ་ཡིན་ན། ཁོ་རང་གི་པཱ་ལགས་དེ་རེད་པ། མངའ་སྡེའི་སྤྱི་ཁྱབ་ཟུར་པ་དང་དེའི་རྗེས་ནས་ཨ་ནི་ནང་སྲིད་བློན་ཆེན་གནང་བཞག་རེད་པ། འོང་འདུག་བྱས་ནས་ཨ་ནི་ཁྱིམ་ཚང་ཆབ་སྲིད་དང་འབྲེལ་བ་ཡོད་མཁན་གྱི་ཨ་ནི་ཁྱིམ་ཚང་ཅིག་ནང་འཚར་ལོངས་བྱུང་བཞག་ཟེར་བ། ཁོ་རང་གི་སློབ་སྦྱོང་འདི་ཨ་ནི་ལྷོ་ཀོ་རི་ཡ་ནང་ལོགས་ལ་སྤྱི་ལོ་1979འི་ནང་ལ་ཨ་ནི་ཁྲིམས་སྒང་ལ་རེད་པ། ལོ་ལ་རེད་པ། འོང་འདི་ཀེ་ཨོ་ཡུ་ནི་ཝར་སི་ཊི་ཞེས་པ་དེ། གཙུག་ལག་སློབ་གཉེར་ཁང་ཀེ་ཨོ་ཞེས་པ་དེ་ལ་སློབ་སྦྱོང་གནང་བཞག་ཟེར་བ། དེ་ནས་ཁོ་རང་སློབ་སྦྱོང་ཚར་བའི་རྗེས་སུ་བེང་ཟེར་བ་དངུལ་ཁང་གི་ནང་ལ་ཕྱག་ལས་གནང་བཞག་ཕྱག་ལས་གནང་ཚར་བའི་རྗེས་སུ་སྤྱི་ལོ་1988ལ་ཁོ་རང་གི་པཱ་ལགས་དེ་གྲོངས་འདུག་པཱ་ལགས་གྲོངས་ཚར་བའི་རྗེས་སུ་རེད་པ། ཁོ་རང་ད་སྤྱི་ལོ་1986ལོ་ཆབ་སྲིད་སྒང་ལ་དངོས་སུ་ཞུགས་བཞག་ཟེར་བ། དེ་དུས་ཁོ་རང་ལོ་29བཞག་ལོ་ཆུང་ཆུང་བྱས་རེད་པ། ཨ་ནི་ད་སློབ་སྦྱོང་བྱས་དེ་རྒྱབ་ལྗོངས་དེ་འདི་རེད་པ། ཁྲིམས་རྩོད་པའི་སློབ་སྦྱོང་བྱས་རེད་པ། འོང་འདུག་བྱས་ཨ་ནི་སྤྱི་ལོ་1993ནང་ལོགས་ལ་ཁོ་རང་འདི་ནང་ལོགས་ལ་འཛུལ་བཞག LDP ཟེར་འདུག LDP ཞེས་པ་འདི་ག་རེ་འདུག་ཞུས་པ་ཡིན་ན། LDP ཞེས་པ་འདིར་བཞག Liberal Democratic Party ཟེར་བ། རང་དབང་། Liberal ལབ་ཡིན་ན་རང་དབང་རེད་པ། Democratic ལབ་ན་དམངས་གཙོ་བྱས། Party ལབ་ན་ཚོགས་པ་རེད་པ། རང་དབང་དམངས་གཙོའི་ཚོགས་པ་ཅིག་འདུག་ཚོགས་པ་འདི་ནང་ལོགས་ལ་ཁོ་རང་འཛུལ་བཞག་ཁོ་རང་དགུང་ལོ་29ནས་བྱས་ཨ་ནི་ཆབ་སྲིད་ཀྱི་ལམ་བུ་འདི་ག་འགོ་བཙུགས་འདུག་ད་པཱ་ལགས་ཕ་དམ་པ་འདི་གཤེགས་ཚར་བའི་རྗེས་སུ་རེད་པ། ཨ་ནི་ཉི་ཧོང་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་ད་ཕྱག་ལས་མང་པོ་གནང་བཞག་རེད་པ། བདེ་སྲུང་བློན་ཆེན་གནང་བཞག་དེ་ནས་ཞིང་ཁ་དང་འབྲེལ་བའི་བློན་ཆེན་ཡོད་མ་རེད་པས། ཉི་ཧོང་གི་སྲིད་བློན་གྱི་རྐུབ་བཀྱག་འདི་ག་ལ་ཐེངས་མ་ལྔ་བཞེངས་བཞག་རེད་པ། ད་འོས་བསྡུ་སྐབས་སུ་ཡིན་ནའི། ད་ད་ལོ་ལབ་རེད། ཟླ་ཉིན་ལོ་2024གི་སྤྱི་ཟླ་9པའི་ནང་ལ་འོས་བསྡུ་ཐོབ་བཞག་རེད་པ། ཐེངས་མ་ལྔ་ཐབས་ཤེས་བཏང་བྱས་འདས་པའི་ལོ་དེ་ནང་ད། ཨ་ནི་ཐེངས་མ་ལྔ་པ་དེ་ལ་ཨ་ནི་འོས་བསྡུ་དེ་ཐོབ་བཞག་རེད་པ། རྒྱལ་ཁ་དེ་ཐོབ་བཞག་ད་ད་ལྟ་2025སྤྱི་ཟླ་9པར་གཟིགས་མ་རེད་པས། དེ་ནང་ལོགས་ལ་ལོ་གཅིག་མ་ཟིན་ཞིག་ཁོ་རང་སྲིད་བློན་གྱི་རྐུབ་བཀྱག་དེ་གར་བཞུགས་བཞག་རེད་པ། ད་ཡིན་ནའི་ལས་ད་དེ་རིང་རྩ་དགོངས་ཞུ་གི་ཡིན་ཟེར་བྱས་ནས་རྒྱལ་སྤྱིའི་གསར་ཁང་ནང་གསལ་བསྒྲགས་ཤིག་གནང་སོང་བ། གནང་དགོས་ཀྱི་རྒྱུ་མཚན་ག་རེ་འདུག་གོང་དུ་ཞུས་ཚར་བ་ནང་བཞིན། ཁོ་རང་ཚོས་ཨ་ནི་Democratic Liberal Party ཟེར་ཞིག་འདུག་ག་རང་དབང་དམངས་གཙོའི་ཚོགས་པའི་གི་འོས་བསྡུ་འདི་ཨ་ནི་ཤོར་བ་རེད་ཟེར། འོང་དེ་རྐྱེན་པས་ཁོ་རང་དེ་ནས་རྐུབ་བཀྱག་ནས་མར་བབས་པ་ཡིན་ལབ་ཤག་ད་ཁོ་རང་གིས་སྣེ་ཁྲིད་པའི་ཨ་ནི་ཚོགས་པ་འདི་རེད་པ། རང་དབང་དམངས་གཙོ་ཚོགས་པ་འདིའི་ནང་ལོགས་ལ་ཨ་ནི་འོས་བསྡུ་འདི་ཤོར་བ་རེད་ཟེར་མ་རེད་པས། ཤོར་ཡ་འདི་ཨ་ནི་ཁོ་རང་ཚོ་ནང་ཁུལ་ལ་མི་མང་པོ་ཅིག་གིས་ཁོང་ལ་ཨ་ནི་རྒྱལ་ཁ་ཤོར་བ་འདི་ལ་སྐྱོན་བརྗོད་མང་པོ་ཅིག་བྱེད་ཀྱི་ཡོད་རེད་ཟེར། ད་སྐྱོན་བརྗོད་བྱེད་དགོས་ཡའི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ད་ཉི་ཧོང་ནང་ལོགས་ལ་ཁོ་རང་ཚོའི་གི་Liberal Democratic Party ཟེར་བ། རང་དབང་དམངས་གཙོའི་ཚོགས་པ་འདི་ཨ་ནི་སྲིད་བློན་ཤི་ཀུ་ཨི་ཤ་པ་གིས་སྣེ་ཁྲིད་བྱས་རེད་པ། ཨ་ནི་ལོ་རྒྱུས་ནང་ད་བྱུང་མྱོང་མེད་པའི་ཕམ་ཁ་ཅིག་བྱུང་ཡོད་རེད། མི་མང་པོ་ཅིག་གི་ནང་ཁུལ་ད་ནང་ལོགས་ལ་རེད་པ། ཨ་ནི་ཁོང་ལ་སྐྱོན་བརྗོད་བྱས་བསྡད་ཤག་འདི་ག་རེ་འདུག་ལབ་ན། དང་པོ་དེ་poor election strategy ཟེར་འདུག་བ། འོས་བསྡུའི་སྐབས་སུ་གི་ཐབས་ཇུས་འདི་སྐྱོ་པོ་ཞེ་པོ་ཅིག་འདུག་ཟེར་བ། འོས་བསྡུའི་སྐབས་སུ་རེད་པ། ཚོགས་པ་འདིའི་མི་དེ་ཚོས་ཨ་ནི་གཞོན་སྐྱེས། ཉི་ཧོང་ནང་ལོགས་ཡོད་པའི་གཞོན་སྐྱེས་བྱས། དེ་ནས་ཉི་ཧོང་ནང་ལ་གྲོང་ཁྱེར་ནང་བསྡད་མཁན་ཟེར་བ། urban voters། གྲོང་ཁྱེར་ནང་བསྡད་མཁན་གྱི་མི་དེ་ཚོ་ལ་ཨ་ནི་ཁོང་ཚོ་ལ་འདི་བྱས་ཡོད་མ་རེད་ཟེར་བ། འོས་བསྡུ་དག་ལ་ཤུགས་བརྒྱབ་ཡོད་མ་རེད་ལབ་ཤག་གཉིས། མི་ཁ་ཤས་ཀྱིས་སྐྱོན་བརྗོད་བྱེད་ཀྱི་འདུག་ད་ཁོ་རང་ལ་སྐྱོན་བརྗོད་ཞུ་དུས་ག་རེ་ལབ་འདུག་ལབ་ན། དཔོན་པོ་ཅིག་ཡིན་པའི་རྩ་ནས་འགོ་ཁྲིད་སྟངས་དེ་ཤེས་ཀྱི་མི་འདུག་ཟེར་བ། ག་ཅན་ལབ་ཡིན་ན། ད་ཁོ་རང་ཨ་ནི་བདེ་སྲུང་ཟེར་མ་རེད་པས། Defense དེ་འདྲ་དང་ཨ་ནི་རྒྱལ་ཁབ་ཀྱི་དམག་དང་འདྲ་འབྲེལ་བ་ཡིན་ན་མཁས་པ་རེད། ཡིན་ནའི་ལས་ལུང་པ་གཅིག་གི་སྲིད་བློན་བྱས་ལ་ཨ་ནི་ཤེས་ཀྱི་མི་འདུག་ཟེར་བ། བྱེད་སྟངས་དེ་ཤེས་ཀྱི་མི་འདུག་འོང་འདུག་བྱས་ནས་མི་མང་པོ་ཅིག་གིས་ཁོ་རང་ལ་དགག་པ་བརྒྱབ་བསྡད་ཤག་མི་མང་པོ་ཅིག་ག་རེ་ཟེར་འདུག་ལབ་ན། ཇ་པན་གྱི་ཨ་ནི་ཆབ་སྲིད་ཀྱི་འགྲོ་སྟངས་ཡོད་མ་རེད་པས། སྲོལ་རྒྱུན། Japanese political tradition ཟེར་བ་སྲོལ་རྒྱུན་འདི་འདི་འདྲས་རང་རེད་ཟེར་བ། ཨ་ནི་ནང་ལོགས་ལ་ད་ཁོ་རང་ཚོ་ནང་ལོགས་པར་ཊི་ཟེར་མ་རེད་པས། ཚོགས་པ་ཚོགས་པ་དཔེ་མང་པོ་འདུག་རེད་པ། གལ་སྲིད་ཚོགས་པ་གཅིག་ཡག་པོ་རེ་ཅིག་མ་བྱུང་བྱས་ཡང་འོས་བསྡུ་སྐབས་སུ་འོས་བསྡུ་བྱས་བྱས་རེད་པ། ཚོགས་པ་དེ་འོས་བསྡུ་ཉུང་བ་ཅིག་བྱུང་བ་ཡིན་ན་ཨ་ནི་ད་ལྟ་བྱེད་དང་བྱེད་བཞིན་པའི་སྲིད་བློན་ཞིག་འདུག་ག་འོང་དེ་སོ་སོའི་འགན་ཚང་མ་སོ་སོའི་སྒེར་སྒང་འཁྱེར་བྱས་ཨ་ནི་དགོངས་པ་ཞུ་གི་རེད་ཟེར། འོང་དེ་འཇར་པན་ནང་ལོགས་ལ་ཐེངས་དང་པོ་ཆགས་ཡོད་མ་རེད་ཟེར། འདས་པའི་ལོ་དེ་ནང་བལྟས་པ་ཡིན་ན་སྲིད་བློན་འདྲས་དགོངས་པ་ཞུ་མཁན་ལས་ཀ་ག་རེ་སོ་སོའི་སྲིད་བློན་གྱི་རྐུབ་བཀྱག་ག་ཡོད་ཡོད་དགོངས་པ་ཞུས་བྱས་མར་འགྲོ་མཁན་ཡོད་རེད་པ། དེ་འདྲ་གཙང་བོ་ཞུ་མཁན་མང་པོ་ཞེ་དྲག་བྱུང་ཡོད་རེད། ཉི་ཧོང་དེ་འདུག་སེ་ན་ལུང་པ་ཆུང་ཆུང་རེ་བྱས་པས་མ་གཞི་རེད་པ། ནང་ལོགས་ལ་ཆབ་སྲིད་ཀྱི་ནི་རུ་ཁག་རུ་ཁག་པར་ཊི་ཟེར་མ་རེད་པ། ཚོགས་པ་ཚོགས་པ་ཡིན་ན་མང་པོ་ཞེ་པོ་ཅིག་འདུག་རེད་པ། 10་ནས་བྱས་12་བར་དུ་ཡོད་རེད་ཟེར། དེའི་ནང་ལོགས་ལ་ཆེ་ཤོས་དེ་Liberal Democratic Party ལབ་ཞིག་འདུག་ག་རང་དབང་དམངས་གཙོའི་ཚོགས་པ་བྱས། དེ་ནས་Constitutional Democratic Party of Japan ལབ་CDP ལབ་ད་མང་པོ་ཞེ་པོ་ཅིག་འདུག་རེད་པ། འོང་འདུག་བྱས་རྐྱེན་གྱིས་ཡིན་ན་ཨ་ནི་ཁོ་རང་ཚོ་ནང་ལོགས་འོས་འདེམས་བྱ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 ས་ཨ་ནི་གལ་སྲིད་འོས་ཤོར་བ་ཡིན་ན་ཨ་ནི་ད་ལྟ་སྲིད་བློན་འདི་ཨ་ནི་རྐུབ་བཀྱག་ནས་མར་བབས་ཡ་འདི་ཁོ་རང་ཚོའི་ཨ་ནི་རིག་གཞུང་ཟེར་བ་རེད། སྲོལ་རྒྱུན་ཅིག་ཆགས་བསྡད་ཡོད་རེད་ཟེར་འཇར་པན་ནང་ལོགས་ལ། འོ་ད་ཉི་ཧོང་གི་སྲིད་བློན་ཤི་ཀུ་རུ་ཨི་ཤ་པ་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཁོ་རང་གི་ཨ་ནི་ཚོགས་པ་དེ་ཡོད་རེད་པ། དམངས་གཙོ་རང་དབང་ཚོགས་པ་དེ་ཨ་ནི་འོས་ཤོར་རྗེས་ཨ་ནི་དགོངས་པ་ལམ་སང་ཞུས་མེད་ཟེར་བ། དགོངས་པ་ལམ་སང་མ་ཞུ་བའི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན་ཁོ་རང་ལ་ད་ལྷག་བསྡད་པའི་ལས་ཀ་ཅིག་ཡོད། ད་དེ་གལ་ཆེ་ཤོས་དེ་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་མ་སོང་ངས་ཁ་སང་ཉི་ཧོང་ཆ་མཚོན་པ་ཡིན་ན། བྱས་ཙང་འདི་དང་འབྲེལ་བ་བྱས་ཨ་ནི་ཨ་རི་ལ་ཕྱིན་རྗེས་རེད་པ། ཁོ་རང་སྐུ་ངོ་མ་ཐད་རྗེས་སྲིད་འཛིན་ཁྲོམ་མཇལ་རྗེས་ཕོ་བྲང་དཀར་པོའི་ནང་ལོགས་ལ་ཉི་ཧོང་གི་སྒོ་ཁྲལ་འདི་བཅག་རོགས་ཞེས་ད་སུ་ཕྱིན་གྲོས་མོལ་བྱས་ཡོད་ཟེར་བ། ད་སྲིད་བློན་ཁོང་གིས་རེད་པ་ཨ་ནི་ཨ་རི་གི་སྲིད་འཛིན་ཁྲོམ་མཇལ་རྗེས་ཡིན་ན་ཨ་ནི་ཉི་མ་ཉི་མ་སྒོ་ཁྲལ་27.5ཅིག་བརྒྱབ་རེད་པ། འོང་འདི་མར་བཅག་རྗེས་རེད་པ། སྒོ་ཁྲལ་འདི་15ཅིག་བརྒྱབ་བཞག་རེད། 15ལ་ཆགས་པ་རེད་ཟེར་བ། འོང་འདུག་བྱས་ཨ་ནི་ཉི་ཧོང་ལ་ཆ་མཚོན་པ་ཡིན་ན་འདི་ཧང་སང་གི་ཁེ་ཕན་ཆེན་པོ་ཅིག་རེད་ཟེར། དམིགས་བསལ་གྱི་ཨ་ནི་ཉི་ཧོང་གི་མོ་ཊ་ཨོ་ཊོ་མོ་བྷའིལ་ཟེར་བ་མོ་ཊའི་རིགས་དང་དེ་ཚོ་ཨ་རིའི་ནང་ལ་དབོར་འགྲོ་དུས་ཙམ་པའི་སྒོ་ཁྲལ་15%མ་ཞིག་རྒྱག་དགོས་མ་རེད་པ། འོང་འདུག་བྱས་རེད་པ། ཞིང་ལས་དང་འབྲེལ་བའི་ཨ་ནི་ཅ་ལག་འདྲ་ཡོད་རེད་པ། ཟ་ཡ་ཡིན་ནའི་འདྲ། འབྲས་ཡིན་ནའི་འདྲ། ཇ་ཡིན་ནའི་འདྲ། འོང་དེ་ཚོ་རེད་པ། ཨ་ནི་ཞིང་ཁའི་ལུད་ཡིན་ནའི་འདྲ། དེ་ཚོ་ཨ་རིའི་ནང་ལོགས་ལ་དབོར་ཡས་ཅིག་སྐད་ཆ་བཤད་ཡོད་རེད་ཟེར། སྲིད་བློན་ཁོང་གི་སྐབས་སུ་རེད་པ། ཨ་འདྲས་བྱས་བྱས་ཡིན་ན་ཨ་ནི་ཁོང་གིས་ད་ཁོ་རང་གི་སྲིད་བློན་གྱི་རྐུབ་བཀྱག་དེ་དགོངས་པ་མ་ཞུས་གོང་ལ་ཨ་ནི་ལས་ཀ་གལ་ཆེ་ཤོས་དེ་སྐད་ཆ་བཤད་ཡོད། སྲིད་འཛིན་ཁྲོམ་མཉམ་དུ་འོང་འདུག་གསུངས་ཤག་ཨ་ནི་སྤྱི་ཟླ་9པའི་ཚེས་པ་7ལ་ཤི་ཀ་རུ་ཨི་ཤ་པ་སྲིད་བློན་ཁོང་གིས་རེད་པ། ཨ་ནི་ཁོ་རང་སྲིད་བློན་གྱི་རྐུབ་བཀྱག་ནས་མར་བབས་པ་ཡིན་ཟེར་བ། དངོས་སུ་འདུག་བྱས་རྒྱལ་སྤྱིའི་གསར་ཁང་ནང་ལ་གསལ་བསྒྲགས་གནང་བ་རེད་པ། རྩ་དགོངས་ཞུ་གི་ཡིན་ཟེར། ཡིན་ནའི་ལས་ཟེར་བ། ཨ་ནི་ད་ལྟ་སྲིད་བློན་གསར་པ་དེ་མ་སླེབས་བར་དུ་རེད་པ། ཁོ་རང་སྲིད་བློན་གྱི་རྐུབ་བཀྱག་དེ་གར་བཞུགས་དགོས་རེད་ཟེར་བ། ཨིན་སྐད་ནང་བཤད་པ་ཡིན་ན་ཁེར་ཊེ་ཀར་སྲིད་བློན་ནང་བཞིན་རེད་པ། ཨ་ནི་རྐུབ་བཀྱག་དེ་གར་བསྡད་ཡོད་རེད། ད་ཡིན་ནའི་ལས་སྲིད་བློན་དགོངས་པ་དེ་ད་ཞུས་ཚར་བ་རེད། ད་གསར་པ་དེ་སླེབས་བར་དུ་ཨ་ནི་འདུག་བྱས་ནས་བཞུགས་ཡས་རེད་ཤག་འོ་འདྲ་ཤག་ནས་ཉི་ཧོང་དང་འབྲེལ་བའི་གསར་འགྱུར་གཞན་པ་ཞིག་འདུག་རེད་པ། འདི་ག་རེ་འདུག་ཞུས་པ་ཡིན་ན་ཁ་སང་རྒྱ་གར་གྱི་སྲིད་བློན་མོ་དི་རྒྱ་ནག་ལ་མ་ཐད་གོང་ལ་ཉི་ཧོང་ཅིག་ཐད་སོང་ང་། ཉི་ཧོང་ཐད་དུས་ཙམ་པ་ཨ་ནི་ཉི་ཧོང་གི་སྲིད་བློན་ད་ལྟའི་སྲིད་བློན་འདི་མཇལ་འདུག་ག་མཇལ་དུས་ཙམ་པ་ག་རེ་གསུངས་འདུག་ལབ་ཡིན་ན། ད་ལོ་5འི་ནང་ལ་ད་2025ནས་བྱས་2030འདིའི་བར་དུ་ལོ་5འི་ནང་ལ་རྒྱ་གར་གྱི་མི་རེད་པ། ཁྲི་ 50 ཉི་ཧོང་ནང་ལ་བཏང་ཡ་ཡིན་ལབ་ཤག་བཏང་ཡ་དེ་ནང་ག་རེ་ཚུད་འདུག་ལབ་ཡིན་ན། དེའི་ཚིག་དེ་ག་རེ་ལབ་འདུག་ལབ་ཡིན་ན། ཨིན་སྐད་ནང་two way exchange ཟེར་འདུག་བ། ཕར་ཚུར་བརྗེ་པོ་རྒྱབ་ཡ་ཅིག་མེད་པའི་འོང་དེ་བྱེད་ཀྱི་ཡིན་ཟེར་བ། ཉི་ཧོང་གི་མི་རྒྱ་གར་ནང་སླེབས། རྒྱ་གར་གྱི་མི་ཁྲི་50ཨ་ནི་ཉི་ཧོང་ནང་ཕྱིན་རྗེས། ཁྲི་50དེ་ག་རེ་ཚུད་འདུག་ལབ་ན། ཝར་ཀར་སི་ལས་ཀ་བྱེད་མཁན། སི་ཊུ་ཌེན་ཊི་སློབ་ཕྲུག་པོ་རོ་ཕེ་ཤ་ནལ་ཨ་ནི་ལས་ཀ་ཀམ་པུ་ཊར་ཡིན་ནའི་འདྲ། སྨན་ཐོག་ནས་ཡིན་ནའི་འདྲ། སྨན་ཞབས་ཐོག་ནས་ཡིན་ནའི་འདྲ། ལས་ཀ་བྱེད་མཁན་འདྲ་ཡོད་རེད་པ། འོང་དེ་ལོ་5འི་ནང་ལོགས་ལ་བརྗེ་ལེན་བྱས་ཡིན་ལབ་ཤག་རེད་པ། ད་ཉི་ཧོང་ནང་ལོགས་ལ་རྒྱ་གར་ནས་མི་ཁྲི་50དགོས་ལབ་ཡས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ད་ཉི་ཧོང་གཞུང་གིས་ནི་ཁས་ལེན་བྱས་བྱས་རེད་པ། ད་ལྟ་2025ནས་བྱས་2030བར་དུ་ལ་ཉི་ཧོང་ནང་ལོགས་ལ་ཤོག་ལབ་དགོས་རེད་པ། ད་བརྗེ་པོ་རྒྱག་ཡས་ཅིག་མེད་པས། འོང་དེ་ལབ་པའི་རྒྱུ་མཚན་ག་རེ་འདུག་ལབ་ན། གཅིག་ནས་ཨ་ནི་ཉི་ཧོང་གི་མི་དེ་རྒན་འཁོགས་རུ་འདུག་རེད་པ། མང་ཆེ་ཨ་ནི། དེ་ནས་གཉིས་པ་དེ་སྤུ་གུ་མ་སྐྱེས་དཀའ་ངལ་ཞིག་འདུག་ག་འོང་དེ་རྐྱེན་བྱས་ཡིན་ན་ཁོ་ཚོའི་ལུང་པའི་ནང་ལོགས་ལ་ལས་ཀ་བྱེད་མཁན་དཔེ་དཀོན་པོ་ཡོད་རེད་ཟེར། དཔེ་ཆ་བཞག་ན་elderly care ཟེར་གྱི་འདུག་ག་ནར་སིང་རྒན་འཁོགས་ལ་ལྟ་རྟོག་བྱེད་མཁན་ཡོད་པ། འོང་དེ་དཔེ་དཀོན་པོ་ཡོད་རེད་ཟེར། ཉི་ཧོང་གི་མི་འབོར་ཆ་མཚོན་པ་ཡིན་ན་མང་ཆེ་ཞིབ་བཤེར་བྱེད་དུས་རྒན་འཁོགས་རྐྱང་ཡིན་ཟེར་བ། ཡང་ལོ་100སྒང་ལ་སོ་སོའི་ཟ་ཁང་ནང་ཁ་ལག་ར་བཟོས། ཐུག་པ་ར་བཟོས་བཙོང་བྱེད་ཀྱི་འདུག་ལྟད་མོ་ནང་བྱས་ཙང་འོང་དེ་རྐྱེན་བྱས་རེད་པ། ཨ་ནི་ཉི་ཧོང་ནང་ལ་མང་པོ་ཅིག་aging society ཟེར་འདུག་རྒན་འཁོགས་ཀྱི་ནི་ སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད་ཟེར། ད་ལྟའི་ཆ་ནས་བྱས་ཙང་ཉི་ཧོང་ནང་ལ་ལས་ཀ་དེ་ཌི་མན་ཌི་ཟེར་བ་དེ་ལས་ཀ་མང་ཤོས་ག་རེ་རེད་ལབ་ཡིན་ན་ཁེར་གི་ཝར་རྒན་གོག་ལ་ལྟ་རྟོག་བྱས་ཅིག་མེད་པས་དེ་བྱས། ཨ་ནི་ནར་སི་སྨན་ཞབས་རོགས་པ་བྱས་དེ་འདྲས་ཡོད་རེད་པ། དེ་ནས་support staff in hospital སྨན་ཁང་ནང་ལོགས་ལ་ཨ་ནི་ལས་རོགས་ཨེམ་ཆི་ལགས་དང་སྨན་ཞབས་ལ་རོགས་པ་བྱེད་མཁན་འདྲ་མི་འདུག་གས། འོ་དེ་འདྲས་དགོས་རེད་ཟེར་བ། རྒན་གསོ་ཁང་ཡོད་རེད་པ། སྨན་བཅོས་ནང་ལོགས་ལྟ་རྟོག་བྱེད་མཁན་མི་ཁོ་རང་ཡོད་མ་རེད་ཟེར་ཉི་ཧོང་ནང་ལ་རེད་པ། འོ་འདི་རྐྱེན་པས་ཨ་ནི་མོ་དི་ཕ་གིར་ཐད་དུས་ཙམ་པས་མི་50000་བཏང་ཤོག་ལབ་ར། དེ་ནས་ཨ་ནི་ཀོན་སི་ཊྲག་ཤན་ཁང་པ་རྒྱག་ས་ཡོད་པ་ཉི་ཧོང་ནང་ལོགས་ལ་ཡང་མི་རག་གི་མ་རེད་ཟེར། སྔོན་མ་སྡུག་ཤོས་དེ་ག་དུས་བྱུང་འདུག་ལབ་ཡིན་ན་2011་སྐབས་སུ་རེད་པ། ས་ཡོམ་ཆེན་པོ་ཞིག་དང་མཚོ་ནང་མེ་ཆེན་པོ་ཞིག་བརྒྱབ་སོང་ང་། དེ་དུས་ཡིན་ན་ས་ཆ་ཆེན་པོ་ཅིག་ལ་མི་ཡི་ལས་ཀ་བྱེད་མཁན་ཉུང་དྲགས་ནས་རེད་པ། འོ་འདི་རྐྱེན་བྱས་ཡིན་ན་ཨ་ནི་འདི་དགོས་རེད་ཟེར། ཀར་པེན་ཊར་ཤིང་བཟོ་བྱས། མེ་སོན་ཟེར། ཨ་ནི་འདི་ག་རེ་ན་ག་སའིཊ་ཝར་ཀར་ཟེར་དོ། ཁང་པ་རྒྱབ་མཁན་ཡོད་རེད་པ། ཨར་པོ་ཟེར་བ་ཨ་འདྲ་དགོས་འདུག་ཨ་ནི་དེ་ནས་ཨེག་རི་ཀལ་ཅར་དང་ཕི་ཤ་རི་ཟེར་བ། ཨ་ནི་ཉི་ཧོང་དེ་ཆ་མཚོན་པ་ཡིན་ན་གླིང་ཕྲན་ཟེར་བ། གླིང་ཕྲན་ཡིན་དུས་ཁོ་ཚོའི་གི་འཚོ་བ་མང་ཆེ་དེ་ཆུ་མཚོ་ལ་བརྟེན་བྱས་བསྡད་ཡོད་རེད་པ། མཚོའི་ནང་གི་འབུ་སྲིན་དེ་ཚོ་ཡར་འཇུས་བྱས་ཟ་བྱས་བཙོང་བྱས་རེད་པ། དེ་ལ་བརྟེན་བསྡད་དུས་ཙམ་པས་ཨ་ནི་ཞིང་ཁ་བཏབ་མཁན་དང་ཨ་ནི་མཚོ་ནང་ཉ་ཟིན་མཁན་ཉ་པ་ཟེར་བ་དེ་འདྲ་མི་འདུག་ཟེར་བ། བྱས་ཙང་ཨ་ནི་མི་མང་པོ་ཅིག་རུ་རལ་ཟེར་བ་གྲོང་གསེབ་ཀྱི་མི་མང་ཆེ་ཅིག་ཨ་ནི་ཇ་པན་གྱི་གྲོང་ཁྱེར་ནང་འགྲོ་ཡ་འདོད་པ་བྱས་བྱས་ཨ་ནི་གྲོང་གསེབ་ལ་བསྡད་མཁན་གྱི་མི་མང་ཆེ་ཉུང་ཉུང་རྒན་གོག་ཆགས་ཡོད་རེད་པ། ལས་ཀ་བྱེད་ཐུབ་མ་རེད་པ། རྒན་གོག་རྒན་གོག་ཆགས་ན་སེམས་ཀྱི་བསམ་ནས་ལུས་པོས་བཅུག་གི་མ་རེད་པ། བྱས་ཙང་ཁོང་ཚོ་ལ་ཨ་ནི་ཉ་ཟིན་མཁན་སོགས་རེད། ད་གཙང་མ་བཟོ་ཡ་དང་ཉ་ཟིན་དང་ལས་ཀ་མང་པོ་ཡོད་རེད་པ། དེ་འདྲའི་ལས་ཀ་བྱེད་མཁན་དང་ཞིང་པའི་ལས་ཀ་བྱེད་མཁན་དགོས་འདུག་ཟེར། འོ་འདུག་བྱས་ནས་ཨ་ནི་greenhouse worker, fishing crew ལ་ཉ་ཟིན་མཁན་དང་ཡོད་རེད་པ། ཕཱམ་ལེན་ཌི་ཞིང་ཁའི་ནང་ལས་ཀ་བྱེད་མཁན་དགོས་འདུག་ཨ་ནི་མེ་ནུ་ཕེག་ཅར་རེད་ཤག་རེད་པ། བཞི་པ་དེ། མེ་ནུ་ཕེག་ཅར་ལབ་ཡིན་ན་བཟོ་མཁན་བཟོ་པ། བཟོ་པ་དེ་ཨོ་ཊོ་མོ་བྷལ་མོ་ཊ་བཟོ་སའི་ནང་ཡང་མི་མང་པོ་དགོས་རེད་པ། དེ་འདྲས་ཅིག་བྱས་རེད་པ། ཨི་ལེག་ཊོ་ནིག་ཇ་པན་གྱི་གློག་རིགས་དེ་ཚོ་སྐད་གྲགས་ཆེན་པོ་ཡོད་རེད་པ། འོ་འདུག་བྱས་ཕུཌ་པོ་རོ་སེ་སིང་ལབ་ན་ཁ་ལག་བཟོ་དུས་ཙམ་པས་ཤོག་སྒམ་ནང་བླུག་ཡས་བཟོ་ལྟ་ཅིག་ཡོད་རེད་པ། འདི་ག་ལ་པགས་པ་སྦྱར་ཡས་ད་མང་པོ་ཡོད་རེད་པ། ལས་ཀ་དེ་འདྲས་དགོས་འདུག་ཟེར་བ། འོ་དེ་འདྲས་ཀྱི་ལས་ཀ་མང་པོ་ཅིག་ཨ་ནི་ཉི་ཧོང་ནང་མི་འདང་གི་མི་འདུག་ད་ལས་ཀ་ཡོད་ནའི་མི་མི་འདུག་ཟེར་བ། དཀའ་ལས་འཕྲད་བྱས་རེད་པ། དེ་ནས་hospitality and food service སྣེ་ལེན་ཞུ་ཡས་དང་ཨ་ནི་ཁ་ལག་གི་སྡེ་ཚན་ཟེར་མ་རེད་པས། དེ་འདྲས་སྒང་ལ་ཨ་ནི་ཞབས་ཞུ་ཁ་ལག་གི་ཞབས་ཞུ་རེད་པ། དེ་འདྲས་སྒང་ལ་རག་མི་འདུག་མི། ཧོ་ཊེལ་མགྲོན་ཁང་རེ་སི་ཊོ་རེན་ཊི་ཟ་ཁང་དེ་ནས་ཊུ་རི་ཛིམ་རི་ལེ་ཊེཌ་ཟེར་བ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དང་འབྲེལ་བའི་ཨ་ནི་ཡང་ཚོང་བ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་ལ་མི་འདང་གི་མི་འདུག་ལབ་ཤག་འོ་འདུག་བྱས་ནས་ཨ་ནི་ཉི་ཧོང་ནང་ལ་ཡུལ་སྐོར་སྤྲོ་འཆམ་པ་སླེབས་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། ཡིན་ནའི་ལས་སྣེ་ལེན་ཞུ་མཁན་དང་ལས་ཀ་བྱེད་མཁན་དང་ཨ་ནི་མགྲོན་ཁང་ནང་སླེབས་ཡིན་ན་གཙང་མ་བཟོ་མཁན་དང་ཁ་ལག་བཟོ་མཁན་དང་ཨ་ནི་ཞབས་ཕྱི་ཞུ་མཁན་དགོས་རེད་པ། དེ་འདྲས་མི་འདུག་ལབ་ཤག་རེད་པ། ཨ་ནི་དམིགས་བསལ་གྱི་ཁ་ལག་བཟོ་མཁན་ཤེཕ་ཟེར་བ་ཁ་ལག་བཟོ་ཤེས་མཁན་མཁས་པོ་དེ་ཚོ་བྱས། ཨ་ནི་དེ་ནས་ལས་ཀ་བྱེད་མཁན་སྣེ་ལེན་ཞུ་མཁན་དེ་ཚོ་བྱས། ཨ་ནི་གཙང་མ་བཟོ་མཁན་གོང་དུ་ཞུས་ཚར་བ་ནང་བཞིན་དེ་ཚོ་ཧའི་ཌི་མན་ཌི་ཟེར་འདུག་བ། ལས་ཀ་དེ་ཚོ་དཔེ་དགོས་རེད་ཟེར། ད་བས་དེ་ལས་ཀ་ཨ་འདྲ་ཅིག་ཡིན་ད་ཧབ་ཐོབ་སྐོར་རྒྱག་ཡ་ཞུ་བ་དེ་འདྲ་བྱ་དགོས་རེད་ཟེར། མི་ཧབ་ཐོབ་རྒྱག་རེད། ད་ང་ཚོས་ཕར་ཧབ་ཐོབ་རྒྱག་འོ་མ་རེད་ད། མི་དགོས་ལབ་ནས་ཁོ་ཚོ་ཉི་ཧོང་དེ་ཚོ་མྱངས་བསྡད་ཤག་ཟེར་ནས། ཨའི་ཊི་དང་ཨིན་ཇི་ནི་ཡར་རེད། ད་ཨའི་ཊི་རྒྱ་གར་དེ་སྐད་གྲགས་ཆེན་པོ་རེད་པ་སློབ་སྦྱོང་སྒང་ལ། ཨ་ནི་ཨིན་ཇི་ནི་ཡར་དང་ཨའི་ཊི་ཡིན་པས་ན་སི་ཀིལ་ཟེར་གྱི་འདུག་བ། ལག་ཤེས་ཡོད་རྒྱུ་ཡིན་ན་ཨ་ནི་ཉི་ཧོང་ནང་ལ་དགོས་འདུག་ཟེར། དམིགས་བསལ་ཨེ་ཨའི་དང་མིས་བཟོས་རིག་ནུས་དང་རོ་བོ་ཊིག་སི་ཟེར་བ། འཕྲུལ་ཆས་ཀྱི་མི་མ་རེད། དེ་འདྲས་བྱས་སའི་བར་སི་ཀིའུ་རི་ཊི་ཨ་ནི་བདེ་འཇགས་དྲ་རྒྱའི་བདེ་འཇགས་སྒང་ལ་བྱས། སོཕ་ཝེར་ཌི་ཝེ་ལོབ་མེན་ཊི་མཉེན་ཆས་འདྲ་ཡར་རྒྱས་བཏང་ཡ་ཅིག་མེད་པས། ཨིན་ཇི་ནི་ཡར་ལས་ཀ་རེད་པ། དེ་ཚང་མ་ལོ། དེ་ཚོ་ཚང་མ་ལོ་ལ་གོང་དུ་བཤད་ཚར་བ་དེ་ཚང་མ་ལོ་ལ་མི་འདང་གི་མི་འདུག་ཟེར། ད་ཉི་ཧོང་ནང་ལ་རྒན་གོག་ཆགས་བྱས་རེད་པ། མི་ཚང་མ་ལོ་བརྒྱ་གང་དང་འདྲ་ཡིན་དུས་ཨ་ནི་ད་མི་དགོས་འདུག་ཟེར་ནས། འོ་སྲིད་བློན་མོ་དི་ཕ་གིར་ཐད་དུས་ཙམ་པས་སྐད་ཆ་བྱུང་ཤག་ཨི་ཤ་པ་དང་མཉམ་དུ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ན་ཡུཀ་རེན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རེད་ཤག་ཡུཀ་རེན་ནང་ལོགས་ཡོད་པའི་གྲོང་ཁྱེར་རྒྱལ་ས་ཟེར་མ་རེད་པ་ཆེ་ཤོས་དེ་ཀི་ཝི་ལབ་ཡོད་ཤག་འདུག་ག་འོ་འདི་ལ་ཨུ་རུ་སུ་གིས་འཇབ་རྒོལ་བྱས་ཤག་འཇབ་རྒོལ་བྱེད་རྒྱུ་འདི་ལ་ག་རེ་ཟེར་གྱི་འདུག་ལབ་ཡིན་ན་ཛེ་ལན་སི་ཀི་གིས་རེད་པ། སྙིང་རྗེ་མེད་པའི་འཇབ་རྒོལ། ཨིན་སྐད་ནང་ཞུས་པ་ཡིན་ན་ruthless attack ཟེར་གྱི་འདུག་ག་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཨ་ནི་གསན་རོགས་གནང་། བི་བི་སི་གསར་ཁང་ནང་ལ་ཆུ་ཚོད་ཁ་ཤས་སྔོན་ལ་སྤེལ་བའི་གནས་ཚུལ་ལྟར་ན་རེད་པ། ཡུཀ་རེན་ནང་ལོགས་ལ་ཨ་ནི་ཀི་ཝི་ཞེས་པའི་ས་ཆ་ཞིག་འདུག་ག་གྲོང་ཁྱེར་རྒྱལ་ས་ཡོད་ན་མེད་ན་དེ་གཙོ་བོ་དེའི་ནང་ལོགས་ལ་ཨ་ནི་གོ་ཝར་མེན་ཊི་བིལ་ཌིང་ཟེར་བ་གཞུང་གི་ཁང་པ་ཆེན་པོ་ཞིག་འདུག་ག་གྲོས་ཚོགས་དེ་འདྲས་ཡོད་རེད་ཟེར། འོ་འདི་ད་ཡུཀ་རེན་དང་ཨུ་རུ་སུ་བར་དམག་བྱུང་བྱས་རེད་པ། ཐེངས་དང་པོ་ཨུ་རུ་སུ་གིས་ཨ་ནི་འཇབ་རྒོལ་བྱས་པ་རེད་ཟེར། འཇབ་རྒོལ་བྱས་དང་མ་བྱས་བྱས་བྱས་ག་རེ་བྱས་འདུག་ལབ་ཡིན་ན་གཞུང་གི་ལས་ཁུངས་ཤིག་འདུག་ག་འོ་འདི་ག་ལ་ཨ་ནི་འབར་རྫས་གཞུས་བྱས་གཏོར་བཞག་ཞུ་ཡ་ཡིན་རེད་པ། འོ་འདུག་བྱས་ཡིན་ན་ཨ་ནི་ད་ལྟ་བི་བི་སི་གསར་ཁང་ནང་གི་གསར་འགོད་པས་ས་ཡུལ་དངོས་སུ་ཕྱིན་བྱས་ཡིན་ན་སྟོན་གྱི་འདུག་ག་ཨ་ནི་ཡུཀ་རེན་གྱི་ཨ་ནི་གཞུང་གི་ཁང་པ་རེད་པ། ད་ གྲོས་ཚོགས་དང་ཁོང་ཚོ་ཕ་གི་ལ་ཚང་མ་ཡོད་རེད་པ། ཚོགས་འདུ་ཚོགས་ས་ཚང་མ་འདི་ཨ་ནི་ཨུ་རུ་སུའི་གི་འདུག་བྱས་ནས་འཇབ་རྒོལ་བྱས་ཤག་གསར་ཁང་ནང་སྟོན་གྱི་འདུག་ཞུ་ཡ་ཡིན་རེད་པ། BBC་གསར་ཁང་གི་གསར་འགོད་པས་བཅར་འདྲི་ཞུས་འདུག་ག་ཡུཀ་རེན་གྱི་ཨ་ནི་གཞུང་ཞབས་པ་ཅིག་འདུག་རེད་པ། ཁོ་རང་ཚོ་ལས་ཀ་བྱེད་མཁན་ཡུ་ལ་ལབ་ཞིག་ཁོ་རང་གིས་ག་རེ་གསུངས་འདུག་ལབ་པ་ཡིན་ན། ད་ལྟ་ཨུ་རུ་སུས་འཇབ་རྒོལ་བྱས་མ་རེད་པས། གཞུང་གི་ཁང་པ་དེ་ལ་རེད་པ། གཞུང་གི་ཁང་པ་དེ་ག་པར་གཏོར་སྐྱོན་ཆེན་པོ་ཞིག་བཏང་འདུག་ལབ་པ་ཡིན་ན་upper floors་རེད་པ། ཁང་པ་ཐོག་ཁ་དེའི་ཐོག་བརྩེགས་སྒང་དེ་བ་གཏོར་སྐྱོན་ཆེན་པོ་ཅིག་ཤོར་ཤག་ཟེར་བ། འོ་འདུག་བྱས་ནས་ཨ་ནི་མེ་ལྕེ་འབར་བསྡད་ཤག Fire ignited་ཟེར་དུས་མེ་ལྕེ་འབར་བསྡད་ཤག་ལབ་ཤག་ད་མི་བཞི་གྲོངས་ཤག་དེའི་ནང་ལོགས་སྤུ་གུ་ཆུང་ཆུང་ཅིག་དང་ཨ་ནི་བུད་མེད་ལོ་ཆུང་ཆུང་ཅིག་མཉམ་དུ་འདུག་ཟེར་བ། གྲོངས་ཤག་ཟེར་བ། དེ་ནང་བཞིན་གྱི་ཨ་ནི་འཁྲིས་ལ་ཡོད་པའི་nine story མི་བསྡད་ས་ཁང་པ་ཐོག་བརྩེགས་ཅན་དགུ་བྱེད་རྒྱུ་ཅིག་ལ་ཨ་ནི་ཨུ་རུ་སུ་གིས་ཨ་ནི་འཇབ་རྒོལ་བྱས་བྱས་རེད་པ། ཨ་ནི་སྤུ་གུ་ཅིག་དང་བུད་མེད་ཅིག་མཉམ་དུ་གྲོངས་ཤག་གསུངས་ཤག་རེད་པ། ད་ཡུཀ་རེན་ལ་ཡུཀ་རེན་ནང་ལོགས་ཡོད་པའི་མི་འདྲ་གིས་ཨ་ནི་BBC་གསར་ཁང་ནང་གནས་ཚུལ་སྤེལ་བ་ལྟར་ན་རེད་པ། མདང་དགོང་དགོང་དག་མཚན་ལ་འཇབ་རྒོལ་བྱས་པ་རེད། འཇབ་རྒོལ་བྱེད་དུས་ཙམ་པ་ཡིན་ན་འདི་འདྲས་གོ་མཚོན་འདྲ་ཟིག་མ་རེད་པས། བརྒྱད་བརྒྱ་མ་འདྲ་མ་འདྲ་བརྒྱད་བརྒྱ་བཏང་ཤག་ཨུ་རུ་སུ་གིས་རེད་པ། ཡུཀ་རེན་ནང་ལོགས་ལ་ཨ་ནི་དེའི་ནང་ལོགས་གནམ་གྱི་མཁའ་དམག་ཟེར་བ་མཁའ་དམག་བྱས། ཨ་ནི་མི་སེལ་གོ་མཚོན་འདྲ་ཞེད་སྣང་ཚ་པོ་བྱས། ཌོ་རོན་ལབ་ཞུ་བ་56་བྱས། དེ་ནང་བཞིན་56་བྱས་རེད་པ། ཨ་ནི་ས་ཆ་37་ལ་ཨ་ནི་འཇབ་རྒོལ་བྱས་ཤག་དགོང་དག་མཚན་ལ་རེད་ད། འོ་འདུག་བྱེད་དུས་ཙམ་པ་ཡིན་ན། ཨ་ནི་ས་ཆ་བརྒྱད་ཨ་ནི་ལག་པར་ལེན་མེད་རྒྱུ་ཆགས་བསྡད་ཤག་ཟེར་བ། ཡུཀ་རེན་ལ་ཆ་མཚོན་པ་ཡིན་ན། འོ་འདྲ་རེད་ཤག་ཟེར། ཡུཀ་རེན་དང་འབྲེལ་བའི་གསར་འགྱུར་རེད་པ། ཨ་ནི་ཛེ་ལན་སི་ཀི་ཁོང་གིས་ཡིན་ན་ཨ་ནི་གོ་ལ་ཁྱོན་ཡོངས་ལ་ཨ་ནི་ཡུཀ་རེན་ལ་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་འདུག་བྱས་ནས་འབོད་སྐུལ་གནང་ཤག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་མཐའ་མ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ཁེ་ན་ཌ་དང་ཨོ་སི་ཁྲུ་ལི་ཡ་གཉིས་ཀྱིས་ཨ་ནི་warships་ཟེར་བ་དམག་གི་གྲུ་གཟིངས་ཆེན་པོ་འདྲ་ཨ་ནི་ཐའེ་ཝན་གྱི་མཚོ་སྒང་ལ་འདུག་སེ་འགྲོ་བསྡད་ཡོད་ཟེར་བ། འོ་འདི་ལ་རྒྱ་མིས་རེད་པ་ཧ་གོ་བྱས་ཨ་ནི་སྐྱོན་བརྗོད་བྱས་ཤག་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཁ་སང་ཐའེ་ཝན་གྱི་མཚོ་སྒང་ལ་ཡར་མར་འགྲོ་བསྡད་ཡོད་རེད་པ། འོ་འདི་ལ་རྒྱ་མི་གི་དམར་པོའི་གི་ཨ་ནི་དམག་མི་ཡོད་རེད་པ། People Liberation Army་ཟེར་བ། དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན། དཀའ་ངལ་རྙོག་དྲ་ཅིག་བཟོ་གི་འདུག་ཁྱེད་ཚོས་རེད་པ། དཀའ་ངལ་ཅིག་བཟོས་པ་དང་འཁྲུག་རྩོད་ཅིག་ལངས་ཀྱི་འདུག་ལབ་ཤག་རེད་པ། ད་ཁོ་རང་ཚོ་གྲུ་གཟིངས་ཅིག་ཡར་མར་བཏང་བསྡད་པ་དེ་ལ་ཨ་ནི་རྒྱ་མིས་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་བཟོས་བསྡད་རེད་ཟེར། ཁེ་ན་ཌ་དང་ཨོ་སི་ཁྲུ་ལི་ཡ་གི་དམག་གི་གྲུ་གཟིངས་དེ་ཐའེ་ཝན་གྱི་མཚོ་སྒང་ལ་འདུག་བྱས་ནས་འགྲོ་བསྡད་ཡོད་ས་རེད་མ་རེད། འགྲོ་བསྡད་དེ་ཨ་ནི་ཁོ་རང་ཚོ་ལ་ཆིངས་ཡིག་ཅིག་བཞག་ཤག་རེད་པ། སྔོན་མ་ནས་འདི་ལ་ག་རེ་ཟེར་འདུག་ལབ་ན་Freedom of Navigation Operations་གི་མཚོ་འགྲུལ་བྱ་སྤྱོད་ཀྱི་རང་དབང་ཟེར་གྱི་རེད་པ། ད་འདི་ཁོ་ཚོས་ཆིངས་ཡིག་འདི་བཞག་བྱས་ཁོ་རང་ཚོས་ཨ་ནི་རྒྱལ་ཁབ་འཆམ་པོ་ཡོད་རྒྱུ་འདྲ་ཟེར་བ། ཨེ་ལའི་སི་ལབ་ན་གྲོགས་པོ་འཆམ་པོ་ཡོད་རྒྱུ་དེ་ཚོ་དཔེ་ཆ་བཞག་པ་ཡིན་ན་ཨ་རི་དང་ཨོ་སི་ཁྲུ་ལི་ཡ་དང་ཁེ་ན་ཌ་དེ་ཚོ་ཡིན་ན་ཨ་ནི་ཐའེ་ཝན་གྱི་དགྲ་ཁ་གཏད་མ་རེད་པ། བྱས་ཙང་ཐའེ་ཝན་གྱི་མཚོ་སྒང་ལ་ཡར་མར་འགྲོ་ཡ་ལ་རང་དབང་ཡོད་རེད་ལབ་ཤག་རེད་པ། ཨོ་སི་ཁྲུ་ལི་ཡ་གི་བདེ་སྲུང་ལས་ཁུངས་ཟེར་གྱི་རེད་པ། ཁོང་གིས་ཁོང་ཚོས་ག་རེ་ལན་རྒྱག་འདུག་ལབ་ཡིན་ན་ཟེར་བ། རྒྱ་མི་ལ་རེད་པ། ཁོ་རང་ཚོས་ཨ་ནི་གོ་ལའི་གི་ཨ་ནི་international law་ཟེར་བ། རྒྱལ་སྤྱིའི་གི་ཨ་ནི་ཁྲིམས་འོག་ལ་གཞི་བཞག་བྱས་རེད་པ། སྤྱི་ཟླ་9་པའི་ཚེས་6་ནས་ཚེས་7་བར་དུ་ལ་ནམ་རྒྱུན་ནས་ཅིག་བྱེད་བསྡད་ཡོད་ས་རེད་པ། གྲུ་གཟིངས་དམག་གི་གྲུ་གཟིངས་ཡར་མར་བཏང་བྱས་སྦྱོང་བརྡར་སོགས་བྱེད་འོང་དེ་བྱེད་བསྡད་ཡོད་ལབ་ཤག་རེད་པ། གཞན་པ་ཁྲིམས་འགལ་གྱི་ལས་ཀ་ཁྱོན་ནས་རང་གང་ཡང་བྱས་མེད་ལབ་ཤག་ཡིན་ནའི་ལས་རྒྱ་མིས་འདི་ལ་དགག་པ་ཞེ་པོ་སྐྱོན་བརྗོད་ཞེ་པོ་བྱས་ཤག་ཨོ་སི་ཁྲུ་ལི་ཡ་དང་ཁེ་ན་ཌ་གི་ཨ་ནི་གཞུང་གིས་རེད་པ། ཁོ་རང་ཚོ་ག་རེ་བཤད་འདུག་ལབ་ཡིན་ན། ལུང་པ་འདི་གཉིས་གཉིས་ཀ་གིས་ཨ་ནི་ཁྲིམས་འཁྱེར་བྱས་རེད་པ། ཨ་ནི་རང་དབང་ཐོག་ནས་ཨ་ནི་གྲུ་གཟིངས་ཡར་མར་བཏང་ཡ་བྱུང་མ་རེད་པས། དམག་གི་གྲུ་གཟིངས་འོང་དེ་ཁོ་རང་ཚོ་འདི་ཡོད་རེད་ཐོབ་ཐང་། བྱས་ཙང་ཁོ་རང་ཚོ་ཁྲིམས་དང་གཞི་བཟུང་བྱས་ཨ་ནི་བཏང་གི་ཡོད། མ་གཞི་ཁྲིམས་འགལ་གྱི་ལས་ཀ་འདྲ་ཅིག་བྱེད་ཀྱི་མེད་ལབ་ཤག་རྒྱ་མིས་བཤད་པ་ནང་བཞིན་རེད་པ། འདི་ལ་ཟིང་འཁྲུག་ལངས་ཀྱི་ས་དང་རྙོག་དྲ་ལངས་ཀྱི་ལབ་འདྲ་བཤད་འདུག་ཟེར་ནའི་ལ་ཁོ་ཚོས་འདྲ་བྱས་མེད་ལབ་ཤག་འོ་འདྲ་རེད་ཤག་ཨ་ནི་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། གཟིམ་འཇག་སྤྲོ་པོ་གནང་གོ། ག་ལེ་བཞུགས་གོ། ཞོགས་ཀས་ཞག་ཉལ་ཞོགས་པ་བདེ་ལེགས་ཡོད་དོ།